ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ད་ལྟ་རྡོ་རྗེ་གདན་གྱི་ད་ལྟ་རྣམ་རྒྱལ་གྲྭ་ཚང་གི་རྒྱབ་ལོགས་ཨ་ནི་དེ་ལ་ད་བོད་པའི་ཟ་ཁང་མང་པོ་ཡོད་རེད། ཨ་ནི་ང་ཚོའི་ཟ་ཁང་དེ་ཚོའི་སྐོར་ལ་ཨ་ནི་བརྙན་ཐུང་ཐུང་ཅིག་བཟོས་ཡིན། ཨ་ནི་ཚང་མས་བརྙན་གཟིགས་པ་ལ་ཐུགས་རྗེ་ཆེ་གནང་། ལམ་ཁ་འདི་ལ་ཡོད། ད་འདི་གཡས་གཡོན་ལ་ཟིང་ཆ་ཆེན་པོ་རེད་ཤག་ད་ལྟ་སྐད་ཡག་པོ་གོ་ས་མ་རེད། ཨ་ནི་ང་ཚོའི་ཟ་ཁང་ཁ་ཤས་ཀྱི་ནང་ལོགས་ལ་ཅིག་འགྲོ་ཡ་ཡིན། ད་དེ་ནི་མར་མོན་བློ་བཟང་གི་ཟ་ཁང་རེད་ཤག་མོན་བློ་བཟང་གི་ཟ་ཁང་ད་ལོ་རྟག་པར་འགྲོ་ཡོད་རེད། ཨ་ནི་ཟ་ཁང་ཡང་ཡག་པོ་ཡོད་རེད། ནམ་རྒྱུན་མི་ཁ་ལག་ཟ་ནས་འགྲོ་མཁན་དཔེ་མང་པོ་ཡོད་རེད། ང་ཡོང་དུས་ཚོད་དེ་ཆུ་ཚོད་2-3་དང་ཨ་ནི་སྐར་མ་40་ཙམ་རེད་ཤག་ད་ད་ལྟ་མི་ཞེ་དྲག་མི་འདུག་ནམ་རྒྱུན་ཟ་ཁང་འདི་མི་དཔེ་མང་པོ་ཡོད་རེད། ད་དེ་ནས་ཡར་ཚུར་འགྲོ་ས་དེ་ལ་རྒྱ་གར་གྱི་ཟ་ཁང་སྐད་གྲགས་ཆེན་པོ་ཅིག་འདུག་ད་འདི་ལ་ནམ་རྒྱུན་རྒྱ་གར་ཁ་ལག་ག་རེ་ཡིན་ན་དཔེ་ཡག་པོ་རག་གི་རེད། གཙང་མ་རག་གི་རེད། ནང་ལོགས་ལ་འགྲོ་མཁན་ད་རྒྱ་གར་ཁོ་རང་ཚོ་རེད། ཐེ་ལེན་རེད། བོད་པ་རེད། དེ་འདྲ་དཔེ་མང་པོ་ཡོད་རེད། འོ་དེ་འདྲ་རེད་ཤག་རྒྱ་ནག་ཟ་ཁང་ཟེར་གྱི་འདུག་ད་འདི་ཟ་ཁང་ཆུང་ཆུང་ཅིག་རེད་ཤག་ནམ་རྒྱུན་ཁོ་ཚོའི་ནང་ལ་རྒྱུ་མ་དང་ཤ་རིགས་དེ་འདྲ་མང་པོ་ཟ་ཡ་འདུག་ད་ལྟ་ང་ཡོང་ཡག་དུས་ཚོད་དེ་ད་འགྲུལ་པ་ཚང་མ་ཁ་ལག་ཟ་ཚར་བའི་དུས་ཚོད་དེ་རེད་ཤག་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་རང་མི་རྫིག་པོ་ཅིག་ལ་ཤི། ལ་ལ། ཡ། ཁོང་ཚོ་ཟེར་ནས་ཁྱོད་ཁ་ལག་ཟོས་ཡིན་པས། ཁ་ལག་ཟོས་ཡིན། ཁ་ལག་ཨ་ནི། ཨ་ལེ་ལགས་སོ་ལགས་སོ། ཨ་ནི་བྲོ་བ་ག་འདྲ་འདུག་བྲོ་བ་ཡག་པོ་འདུག་དཔེ་ཡག་པོ་འདུག་ཨ་ལེ་ཡ་ཡ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཨ། ལགས་སོ། དེ་འོག་ད་ག་རང་ལ་ཡང་སྐྱིད་གསུམ་དོན་གྲུབ་ལབ་ཡའི་ཟ་ཁང་ཅིག་འདུག་སྐྱིད་གསུམ་དོན་གྲུབ་ཟ་ཁང་རེད་ཤག་དེ། འདི་གི་ཁ་ལག་ནི་ད་ང་ཚོ་ཡིན་ན་ཆ་བརྒྱབ་ནས་ཡོད། ཁ་ལག་ཚང་མ་ཟབ་ཅིག་སྣེ་ཁ་ཁ་ཤས་ཡོད་ཀྱི་དེ་འདྲ་ང་ཚོའི་ཁྲོམ་ས་ལ་སྐྱེལ་གྱི་འདུག་ཁ་ལག་དཔེ་ཡག་པོ་འདུག་ཨོ་སྦྱིན་བདག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་ཚོའི་ཁ་ལག་ཡར་ནང་ལ་སྐྱེལ་གྱི་འདུག་ཨ་ནི་མི་ཚང་མས་ཁ་ལག་དཔེ་ཡག་པོ་འདུག་ལབ་བསྡད་ཀྱི་འདུག་ཨ་ནི་ཁྱོད་རང་ཡར་གཅིག་བྱས་འདི་ལ་ཡང་མི་མང་པོ་ལ་ཨ་འདྲ་བྱེད་དུས་དུས་ཚོད་སྐོར་ར་འཁོར་གྱི་འདུག་དུས་ཚོད་སྐོར་ར་ཡག་པོ་འཁོར་གྱི་འདུག་གང་ཞེ་ན་ང་དེ་ཞོགས་ཀས་རེད་པ་གྲ་སྒྲིག་བྱས་དེ་འདྲ་འདྲ་བོ་བྱས་ཚང་མ་མེད་སྤྲོ་གྲ་སྒྲིག་བྱས་དུས་ཚོད་བཟོ་ཡ་མ་གཏོགས་ལས་ཀ་ཞེ་དྲག་ཡོད་མ་རེད། ཨ་ལེ་ཡ་ཡ་ལགས་སོ། ཁ་ཐུག་བཟོ་དུས་ཁ་ཐུག་ཁ་ཐུག་འདྲ་བོ་སྤྲད་ཡིན་སྐོར་ར་འདྲ་བོ་འཁོར་འགྲོ། ལགས་སོ་ལགས་སོ། ངས་ཁྱོད་ཚོ་ལ་ཁ་ལག་ཐེངས་མ་གཉིས་ལྔ་ཡིན། གཉིས་ཀ་དཔེ་ཞིམ་པོ་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། འདི་འོག་ལ་ཡང་དེ་ཟ་ཁང་དཔེ་མང་པོ་འདུག་འདི་ལ་ཆོལ་གསུམ་ཟ་ཁང་ཟེར་གྱི་འདུག་གྲོ་ཞིམ་ཐབ་ཚང་ལབ་ཡས་ཀྱི་འདུག་ཨོ་དེ་འདྲ་རེད་ཤག་དེ་ནི་ཚང་མ་འདི་ཕེབས་ས་དེ། འདི་ལམ་ཁ་འདི་ནས་ས་རེད་ཤག་དེ་རྣམ་རྒྱལ་གྲྭ་ཚང་རྒྱབ་ལོགས་དེ་ནས་ས། ཡོང་ས་དེ་ནས་རེད་ཤག་ཚིག་ཇ་འཐུང་ས་ཅིག་འདུག་ཚིག་ཇ་འཐུང་ས་དེ་ད་ལོ་གསར་པ་འདྲ་རེད་ཤག་ན་ནིང་དེ་འདྲ་ཡོད་མ་རེད། ཚིག་ཇ་ཡག་པོ་འདུག་ལབ་ཀྱི་འདུག་མི་དཔེ་མང་པོ་འགྲོ་གི་འདུག་ཨོ་སྦྱིན་བདག་ལགས་བཀྲ་ཤིས་བདེ་ལེགས། ལགས་སོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་ཚོ་ལ་ཚིག་ཇ་འཐུང་ས་ལ་མི་དཔེ་མང་པོ་ཡོང་གི་ཟེར་རེད། རེད་རེད། ཀོ་ཧྥི་དཔེ་ཕིཌ་བེག་ཡག་པོ་འདུག་ཚོང་ཡག་པོ་འགྲོ་གི་འདུག་ཨ་ལེ་ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། དཔེ་ཡག་པོ། ཨ་ནི་ཁ་སང་ང་དང་ངའི་རོགས་པ་དབྱིག་གཉེན་ཡོད། ལི་ཐང་དབྱིག་གཉེན་ང་གཉིས་འདི་ལ་ཚིག་ཇ་འཐུང་གི་ཡོང་ཡིན། ཨ་ནི་ཚིག་ཇ་ཡག་པོ་འདུག་ཐུགས་རྗེ་ཆེ། རེད་རེད། མི་ག་བ་ག་ས་ནས་སླེབས་ཀྱི་འདུག་ད་ཕྱི་རྒྱལ་ཡིན་འགྲོ་བོད་པ་ཡིན་འགྲོ་ཧི་མ་ལ་ཡན་རི་རྒྱུད་ནས་མི་ཡིན་འགྲོ་ཚང་མ་དགའ་པོ་བྱེད་ཀྱི་འདུག་རེད་རེད། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ནི་ཚོང་ཡག་པོ་ཡོང་བར་ཤོག་ལགས་སོ་ཐུགས་རྗེ་ཆེ་གནང་། ཁྱེད་ཚོ་འདི་བཟོ་ལྟ་དེ་ཚོ་སྙིང་རྗེ་མོ་བཟོས་ཤག་བཟོ་ལྟ་དེ་ཚོ་སྙིང་རྗེ་མོ་བཟོས་ཤག་ཨོ་འདི་ཟ་ཁང་དེ་ནང་ལ་གཅིག་འགྲོ་དགོས། ཁོང་ཚོ་ས་ཆ་དཔེ་ཡག་པོ་ཡོད་རེད། ཝའོ་མི་དཔེ་མང་པོ་བསྡད་ཤག་ད་ཁོང་ཚོས་ད་ལྟ་ཁ་ལག་ཟ་དང་ཟ་བཞིན་པ་རེད། ཨོ། མི་མང་པོ་སླེབས་ཤག་ཁོ་ཚོ་ས་ལ། ཨོ། སྦྱིན་བདག་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་ཚོ་ཟ་ཁང་དཔེ་ཡག་པོ་འགྲོ་གི་འདུག་ད་འདུག་བ། ཨོ་དེ་འདུག་ཁྱོད་ཚོ་ཟ་ཁང་སྔོན་མ་ནས་ཡོད་རེད་ར། ད་ལོ་6་རེད་ནི་རེད། ཨ་པ་པ་པ། ཁྱོད་ཚོ་ཟ་ཁང་འདི་རྒྱུན་རིང་པོ་བཟུང་བསྡད་དགོས་ར། ལོ་སར་རྒྱབ་ལོགས་བར་དུ་བསྡད་དགོས་མ་རེད། ལོ་སར་རྒྱབ་ལོགས་བར་དུ་བསྡད་དགོས་རེད། ཨ་ལེ་ལགས་སོ་ལགས་སོ། ཚོང་དཔེ་ཡག་པོ་འདུག་བ་ལོ་རྟག་པ། ཨོ་ལོ་རྟག་པ་ཡག་པོ་འདུག་ད་ཁ་ཆུ་ཁ་ཆུ། ནང་ད་མི་འདུག་ལགས་སོ་ལགས་སོ། ལས་ཀ་བྱེད་མཁན་དཔེ་མང་པོ་ཡོད་རེད་བ། ལགས་སོ་ལགས་སོ། ཨ་ནི་ཁ་ལག་དཔེ་གང་དྲག་དྲག་བྱེད་ཀྱི་ཡོད་ད། ལགས་སོ་ལགས་སོ། ད་ལོ་ཚོང་མི་ཨ་ནི་མི་ཉུང་ཉུང་རེད་ཤག་མི་མི་འདུག་ལབ་ཀྱི་འདུག་བ། ཚོང་མི་འདུག་ལབ་ཀྱི་འདུག་ད་ང་ལ་ད་ནང་ད་མི་འདུག་ད་ལོ་དེ་ཟིན་ནས་ལོ་6་རེད་བ། ལགས་སོ་ལགས་སོ། ལོ་6་དེ་ལ་དཀའ་ངལ་ཅི་འཕྲད་མ་སོང་། དཔེ་ལགས་སོ་ལགས་སོ། མ་སྲིད་པའི་ཡག་པོ། ལགས་སོ་ལགས་སོ། ད་དེ་རང་སོ་སོ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ད་ཅི་རང་སོ་སོ་གང་ཐབས་དྲག་དྲག་ཚང་མ་སོ། ལགས་སོ་ལགས་སོ། ང་ཚོའི་ཁྲོམ་ས་ལ་ཡིན་ན་ད་ལོ་ཡང་མི་ཚང་མས་མི་མང་པོ་མི་འདུག་ལབ་ནས་སྐད་རྒྱབ་བསྡད་ཤག་མི་མང་པོ་ཞེ་དྲག་མི་འདུག་དངོས་གནས་ད་ལོ། འོ་རེད། སྤྱིར་བཏང་བྱས་ན་མི་ཉུང་ཉུང་རེད་ཤག་ར་ད་ལོ། དེ་རིང་ལས་ངན་མང་པོ་འདུག་ད་མི་ཉུང་ཉུང་རེད་ཤག་ཟེར། རེད་རེད་རེད། ཚོང་ཕོག་མི་འདུག་ལས་ངན་ཤ་སྟག་རེད་ཤག་ཤ་སྟག་རེད་ཤག་དངོས་གནས་རེད་ཤག་ང་ཚོ་ཚོང་ཞེ་དྲག་འགྲོ་གི་མི་འདུག་ཨ་ནི་ན་ནིང་ཞེ་པོ་འགྲོ་རེད། ད་ལོ་དེ་ནང་བཞིན་མི་འདུག་དེ་ལས་ནང་ད་མི་འདུག་ལགས་སོ། ད་དེ་ཟ་ཁང་དེ་གའི་ད་ཚང་མ་ལ་ང་ཚད་ཡོད་ཀྱི་མ་ཚང་མ་ཅི་ད། ད་དེ་གའི་གྲྭ་ས་སེ་འབྲས་དགེ་གསུམ་རེད། རྙིང་མ་སྨན་བླ་རེད། བཀའ་བརྒྱུད་སྨན་བླ་རེད། ས་སྐྱ་སྨན་བླ་རེད། བླ་མ་མང་པོ་སླེབས་ཚེ་ད་ཟ་ཁང་ཚང་མ་ལ་ནང་པ་ཞི་ཇི་ལྟར་ནང་པ་ཡོད་མ་རེད། ལགས་སོ་ལགས་སོ་ལགས་སོ། ད་ཆེ་བ་ལས་ཆེ་བ་ཆུང་བ་ལས་ཆུང་བ་དེ། རེད་རེད་རེད། ཚང་མ་གི་ཅིག་རག་སྤྱི་བཏང་ཟ་ཁང་ད་ཚང་མ་ཡིན་སྤྱི་བཏང་ཡག་པོ་འདུག་ལབ་གི་འདུག་ཚང་མས། རེད། ང་ཚོ་ཁྲོམ་ས་ལ་ཚོང་རྒྱག་མཁན་དེ་ཚོ་ལ་ཞེ་དྲག་ཡོད་ས་མ་རེད། ཡ་ཡ་ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་བཀའ་དྲིན་ཆེ། ཡ་ཡ་ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ་རྒན་ལགས། ཨོ་ད་དེ་ལ་ཞོག་ཁོག་དྲང་མཁན་དེ་རེད་ཤག་ཞོག་ཁོག་སྙིང་རྗེ་མོ་འདྲ་བོ་བྱེད་ཀྱི་འདུག་ད། སྤུ་གུ་ཆུང་ཆུང་དུས་སུ་ཟ་ཡ་ཡིན་ཟེར། ཇོ་ལགས་ཀྱི་ཞོག་ཁོག་དཔེ་ཤ་ཚ་བོ་བཟོ་གི་འདུག་ད། འདུག་དཔེ་སྙིང་རྗེ་མོ་བཟོ་གི་འདུག་དེ་ལ་ལ་ཕན་བཙོང་མཁན་འདུག་ལ་ཕན་བཟོ་ཚར་རྒྱུ་དེ་འདྲས་རེད་ཤག་ཡང་ཁོ་སྤྲད་ཆོག་ཆོག་བྱས་ནས་བཞག་འདུག་ལ་ཕན་དེ་དེང་སང་ང་ཚོ་བོད་པའི་ནང་ལ་ཡང་ཚོང་ཡག་པོ་ཅིག་རེད་བ། ལ་ཕན་ཞིམ་པོ་དེ། ཨ་ཕོ་ཡེ་ཞིམ་པོ་འདུག་རེད། ཉི་མ་རྟག་པར་འདི་ལ་ཟ་ག་ཡོང་དགོས་མ་ར། ཉི་མ་རྟག་པར་མ་ར་པར་པར་ཡིན་གྱི། ཨ་ལེ་མཚམས་མཚམས་ཡོང་དགོས་ར། ཏག་ཏག་རེད་ཏག་ཏག་རེད། ལ་ཕན་ནང་ལ་སི་པན་མང་པོ་དང་ཁ་ཚ་གི་མིན་ཏེ། ཁ་ཚ་མིན་ཞིག་རེད། ཨ་ལེ། ནམ་རྒྱུན་སི་པན་མང་པོ་ཟ་གི་ཡོད། ནམ་རྒྱུན་ཏོག་ཟ་གི་ཞིག་རེད་ཟ་མིན། ཨ་ལེ་ལགས་སོ་ལགས་སོ། ཐུགས་རྗེ་ཆེ་ལགས། ད་བཟོ་ཚར་ཤག་ཚུལ་གྱི་དེ་དམར་པོ་དམར་པོ་ཡོད་རྒྱུ་ཅིག་བཟོས་ཤག་ད་དེ་ཡང་ཁོ་ཕྱི་ལོགས་ལ་པགས་པ་འདྲ་ཅིག་རྒྱག་ཡིན་ཟེར། ཨ་ལེ། སི་པན་ཞུ་ད། སི་པན་ད་ལྟ་ཅིག་མང་པོ་ཅིག་བླུགས་སོང་ད་དེ། སྐུ་ཞབས་ལ་ཞོག་ཁོག་ཞུ་དགའ་བོ་ཡོད་ས་རེད། ལ། ཞོག་ཁོག་ལ་དགའ་བོ་ཞུ་ཡོད་ས་རེད། ཡེ། ཞིམ་པོ་དེ། ཨང་མ་སྟན་ད། ཨ་ལེ་ཡིན་ནི་ཟ་གི་ར། ཚར་དང་པོ་ཡིན། ཨ་ལེ་ཚར་དང་པོ་ཡིན་པས། སྙིང་རྗེ་མོ་བཟོས་ཤག་ཅིག་དང་། འདུག་ཡ་ཡ་ལགས་སོ་ལགས་སོ། ཞིམ་པོ་དེ། དངོས་གནས་ཞིམ་པོ་དེ། ཨ་ལེ་ཡ་ཡ་ལགས་སོ་ལགས་སོ། དེ་ལ་འབྲུག་པ་ཟ་ཁང་ཅིག་འདུག་འབྲུག་འབུམ་ཐང་ཟ་ཁང་རེད། དེ་ནས་ང་ཚོ་གཞུག་མའི་ལེ་ཚན་ནང་ལ་བསྐྱར་དུ་མཇལ་ཡོང་།